སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་རྗེས་སུ་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་རྗེས་སུ་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་རྗེས་སུ་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་རྣམས་ཀྱི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་པ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བར། ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ་ལོ། མཆོག་མངའ་ཆེན་པོ་དགྲ་ཡི་ནད། སེམས་ཅན་སྡུག་བསྔལ་མཐར་གྱིས་ཤོག། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ན་མོ་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་སྐད་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། རྒྱ་གར་སྐད་དུ་ཤྲདྡྷ་ས་སི་ཀ་པྲཛྙཱ་པཱ་ར་མི་ཏཱ། བོད་སྐད་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོང་ཕྲག་བརྒྱད་པའི་དོན་རྣམས་མ་ནོར་བར་བསྡུས་པ། ཐམས་ཅད་མཁྱེན་པའི་ཡུམ་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་དགེ་སློང་5000་གི་དགེ་འདུན་ཆེན་པོ་རབ་ཏུ་མང་པོ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་མང་པོ་དང་ཐབས་གཅིག་ཏུ་བཞུགས་ཏེ། ཐམས་ཅད་ཀྱང་དགྲ་བཅོམ་པ་ཟག་པ་ཟད་པ་ཉོན་མོངས་པ་མེད་པ་དབང་དུ་གྱུར་པ། སེམས་ཤིན་ཏུ་རྣམ་པར་གྲོལ་བ། ཅང་ཤེས་པ། གླང་པོ་ཆེན་པོ་བྱ་བ་བྱེད་པ། བྱེད་པ་བྱེད་པ། འཁོར་བ་བོར་བ། རང་གི་དོན་ནི་རྗེས་སུ་ཐོབ་པ། སྲིད་པར་ཀུན་ཏུ་སྦྱོར་བ་ཡོངས་སུ་དག་པ། གང་ཡང་དག་པ། སེམས་ཤིན་ཏུ་རྣམ་པར་གྲོལ་བའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་དང་། འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་། རབ་འབྱོར་དང་ཀུན་དགའ་བོ་དང་ཚེ་དང་ལྡན་པ་རྣམས་དང་། དགེ་སློང་གི་དགེ་འདུན་ཆེན་པོ་རྣམས་ལ། ལྷ་དང་མི་དང་ལྷ་མ་ཡིན་ལ་སོགས་པ་སེམས་ཅན་མཐའ་ཡས་པ་རྣམས་ཀྱིས་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་འོད་ཟེར་བྱེ་བ་ཁྲག་ཁྲིག་བརྒྱ་སྟོང་དྲུག་ཅུ་འཕྲོ་བར་གཟིགས་ཤིང་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80ས་རབ་ཏུ་བརྒྱན་པ་མངོན་པར་སྣང་བར་གྱུར་ཏོ། དེ་ནས་ཚེ་དང་ལྡན་པ་རྣམས་ཀྱིས་བཅོམ་ལྡན་འདས་ལ་ཕྱག་འཚལ་ཞིང་མཆོད་པའི་རྣམ་གྲངས་བསམ་གྱིས་མི་ཁྱབ་པ་གཏིབས་ཏེ་ཕུལ་བ་དང་། བཅོམ་ལྡན་འདས་ཀྱིས་ཚེ་དང་ལྡན་པ་རྣམས་ལ་འདི་སྐད་ཅེས་བཀའ་སྩལ་ཏོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་ཚེ་དང་ལྡན་པ་རྣམས་དང་། རབ་འབྱོར་དང་ཀུན་དགའ་བོ་དང་བྱང་ཆུབ་སེམས་དཔའ་རྣམས་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལས་ངེས་པར་འབྱུང་བ་དེ་བཞིན་དུ་ཁྱེད་རྣམས་སྤོབས་པར་བྱོས་ཤིག། ཡུལ་དྲུག་དང་ཕུང་པོ་ལྔའོ། གཟུགས་དང་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པའོ། སྐྱེ་མཆེད་12ཀྱི་ལས་དབང་པོ་དྲུག་གོ། མིག་དང་རྣ་བ་དང་སྣ་དང་ལྕེ་དང་ལུས་དང་ངག་དང་ཡིད་དང་གཟུགས་དང་སྒྲ་དང་དྲི་དང་རོ་དང་རེག་བྱ་དང་ཆོས་སོ། རྣམ་པར་ཤེས་པའི་དོན་ནི་མིག་གི་རྣམ་པར་ཤེས་པ་དང་རྣ་བའི་རྣམ་པར་ཤེས་པ་དང་སྣའི་རྣམ་པར་ཤེས་པ་དང་ལྕེའི་རྣམ་པར་ཤེས་པ། ལུས་ཀྱི་རྣམ་པར་ཤེས་པ་དང་ཡིད་ཀྱི་རྣམ་པར་ཤེས་པའོ། འདུས་ཏེ་རེག་པའི་དོན་ནི་མིག་གི་འདུས་ཏེ་རེག་པ་དང་རྣ་བའི་འདུས་ཏེ་རེག་པ་དང་སྣའི་འདུས་ཏེ་རེག་པ་དང་ལྕེའི་འདུས་ཏེ་རེག་པ་དང་ལུས་ཀྱི་འདུས་ཏེ་རེག་པ་དང་ཡིད་ཀྱི་འདུས་ཏེ་རེག་པའོ། རེག་པའི་རྐྱེན་གྱིས་ཚོར་བའི་དོན་ནི་མིག་གི་འདུས་ཏེ་རེག་པའི་རྐྱེན་གྱིས་ཚོར་བ་དང་རྣ་བའི་འདུས་ཏེ་རེག་པའི་རྐྱེན་གྱིས་ཚོར་བའོ། ཁམས་དྲུག་གི་དོན་ནི་སའི་ཁམས་དང་ཆུའི་ཁམས་དང་མེའི་ཁམས་དང་རླུང་གི་ཁམས་དང་ནམ་མཁའི་ཁམས་དང་རྣམ་པར་ཤེས་པའི་ཁམས་དང་། རྟེན་ཅིང་འབྲེལ་བར་འབྱུང་གཉིས་ཀྱི་དོན་ནི་མ་རིག་པ་དང་འདུ་བྱེད་དང་རྣམ་པར་ཤེས་པ་དང་མིག་དང་གཟུགས་དང་སྐྱེ་མཆེད་དྲུག་དང་། རེག་པ་དང་ཚོར་བ་དང་སྲེད་པ་དང་ལེན་པ་དང་སྲིད་པ་དང་སྐྱེ་བ་དང་རྒ་ཤིའོ། བྱེད་པ་པོའི་སྐྱེ་མཆེད་12ཀྱི་དོན་ནི་བདག་དང་སེམས་ཅན་དང་སྲོག་དང་འགྲོ་བ་དང་གསོ་བ་དང་སྐྱེས་བུ་དང་གང་ཟག་དང་ཤེས་བཞིན་དང་ཤེས་བྱ་དང་བྱེད་པ་པོ་དང་ཚོར་བ་པོ་དང་ཤེས་པ་པོ་དང་མཐོང་བ་པོ་རྣམས་སོ། འདོད་ཁམས་ཀྱི་ལྷ་རྣམས་ལྷའི་རིགས་རྣམས་ཡོད་དོ། རྒྱལ་ཆེན་རིགས་བཞིའི་ལྷ་རྣམས་ཡོད་དོ། སུམ་ཅུ་རྩ་གསུམ་པའི་ལྷ་རྣམས་ཡོད་དོ། ཚད་མེད་ལྷ་རྣམས་ཡོད་དོ། དགའ་ལྡན་གྱི་ལྷ་རྣམས་ཡོད་དོ། འཕྲུལ་དགའི་ལྷ་རྣམས་ཡོད་དོ། གཞན་འཕྲུལ་དབང་བྱེད་ཀྱི་ལྷ་རྣམས་ཡོད་དོ། གཟུགས་ཁམས་གནས་རིས་17གྱི་ལྷ་རྣམས་ཡོད་དོ། ཚངས་རིས་ཀྱི་ལྷ་རྣམས་ཡོད་དོ། ཚངས་ལྷ་ཉེར་སྦས་ཀྱི་ལྷ་རྣམས་ཡོད་དོ། ཚངས་པ་ཀུན་འཁོར་གྱི་ལྷ་རྣམས་ཡོད་དོ། ཚངས་ཆེན་གྱི་ལྷ་རྣམས་ཡོད་དོ། ཚངས་ལྷ་ཉེར་སྦས་ཀྱི་ལྷ་རྣམས་ཡོད་དོ། སྣང་བའི་ལྷ་རྣམས་ཡོད་དོ། ཆུ་སྣང་གི་ལྷ་རྣམས་ཡོད་དོ། ཚད་མེད་སྣང་བའི་ལྷ་རྣམས་ཡོད་དོ། ཀུན་སྣང་གི་ལྷ་རྣམས་ཡོད་དོ། དགེ་བའི་ལྷ་རྣམས་ཡོད་དོ། ཆུང་གི་ལྷ་རྣམས་ཡོད་དོ། ཚད་མེད་དགེ་བའི་ལྷ་རྣམས་ཡོད་དོ། དགེ་རྒྱས་ཀྱི་ལྷ་རྣམས་ཡོད་དོ། ཆེ་བའི་ལྷ་རྣམས་ཡོད་དོ། ཆུང་ཆེའི་ལྷ་རྣམས་ཡོད་དོ། ཚད་མེད་ཆེ་བའི་ལྷ་རྣམས་ཡོད་དོ། འབྲས་བུ་ཆེ་བའི་ལྷ་རྣམས་ཡོད་དོ། མི་ཆེ་བའི་ལྷ་རྣམས་ཡོད་དོ། མི་གདུང་བའི་ལྷ་རྣམས་ཡོད་དོ། ཤིན་ཏུ་མཐོང་བའི་ལྷ་རྣམས་ཡོད་དོ། གྱ་ནོམ་སྣང་བའི་ལྷ་རྣམས་ཡོད་དོ། འོག་མིན་གྱི་ལྷ་རྣམས་ཡོད་དོ། གཟུགས་མེད་སྐྱེ་མཆེད་མུ་བཞིའི་ལྷ་རྣམས་ཡོད་དོ། ནམ་མཁའ་མཐའ་ཡས་སྐྱེ་མཆེད་ཀྱི་ལྷ་རྣམས་ཡོད་དོ། རྣམ་ཤེས་མཐའ་ཡས་སྐྱེ་མཆེད་ཀྱི་ལྷ་རྣམས་ཡོད་དོ། ཅུང་ཟད་མེད་པའི་སྐྱེ་མཆེད་ཀྱི་ལྷ་རྣམས་ཡོད་དོ། འདུ་ཤེས་མེད་མིན་སྐྱེ་མཆེད་ཀྱི་ལྷ་རྣམས་ཡོད་དོ། རྣམ་པར་དག་པ་བདེན་པ་ནི་གཟུགས་རྣམ་པར་དག་པ། གཟུགས་རྣམ་པར་དག་པའི་ཚོར་བ་རྣམ་པར་དག་པ། ཚོར་བ་རྣམ་པར་དག་པའི་འདུ་བྱེད་རྣམ་པར་དག་པ། འདུ་བྱེད་རྣམ་པར་དག་པའི་འདུ་བྱེད་རྣམ་པར་དག་པ། འདུ་བྱེད་རྣམ་པར་དག་པའི་རྣམ་པར་ཤེས་པ་རྣམ་པར་དག་པ། རྣམ་པར་ཤེས་པ་རྣམ་པར་དག་པའི་མིག་རྣམ་པར་དག་པ། མིག་རྣམ་པར་དག་པའི་རྣ་བ་རྣམ་པར་དག་པ། རྣ་བ་རྣམ་པར་དག་པའི་སྣ་རྣམ་པར་དག་པ། སྣ་རྣམ་པར་དག་པའི་ལྕེ་རྣམ་པར་དག་པ། ལྕེ་རྣམ་པར་དག་པའི་ལུས་རྣམ་པར་དག་པ། ལུས་རྣམ་པར་དག་པའི་ཡིད་རྣམ་པར་དག་པ། ཡིད་རྣམ་པར་དག་པའི་རྣམ་པ་ཐམས་ཅད་མཁྱེན་པ་ཉིད་ཀྱི་བར་རྣམ་པར་དག་པ་སྟེ། དེ་ལྟར་ཡིད་རྣམ་པར་དག་པ་དང་རྣམ་པ་ཐམས་ཅད་མཁྱེན་པ་ཉིད་ཀྱི་བར་ རྣམ་པར་དག་པ་འདི་ལ་གཉིས་སུ་མེད་དེ། གཉིས་སུ་བྱར་མེད། སོ་སོ་མ་ཡིན་ཐ་མི་དད་དོ། གཟུགས་ཡོངས་སུ་དག་པ། གཟུགས་ཡོངས་སུ་དག་པས། ཚོར་བ་ཡོངས་སུ་དག་པ། ཚོར་བ་ཡོངས་སུ་དག་པས། འདུ་ཤེས་ཡོངས་སུ་དག་པ། འདུ་ཤེས་ཡོངས་སུ་དག་པས། འདུ་བྱེད་ཡོངས་སུ་དག་པ། འདུ་བྱེད་ཡོངས་སུ་དག་རྣམ་པར་ཤེས་པ་ཡོངས་སུ་དག་པ། རྣམ་པར་ཤེས་པ་ཡོངས་སུ་དག་པས། མིག་ཡོངས་སུ་དག་པ། མིག་ཡོངས་སུ་དག་པས། རྣ་བ་ཡོངས་སུ་དག་པ། རྣ་བ་ཡོངས་སུ་དག་པས། སྣ་ཡོངས་སུ་དག་པ། སྣ་ཡོངས་སུ་དག་པས། ལྕེ་ཡོངས་སུ་དག་པ། ལྕེ་ཡོངས་སུ་དག་པས། ལུས་ཡོངས་སུ་དག་པ། ལུས་ཡོངས་སུ་དག་པས། ཡིད་ཡོངས་སུ་དག་པ། ཡིད་ཡོངས་སུ་དག་པས། རྣམ་པ་ཐམས་ཅད་མཁྱེན་པ་ཉིད་ཀྱི་བར་དུ་ཡོངས་སུ་དག་པ་སྟེ། དེ་ལྟར་ཡིད་ཡོངས་སུ་དག་པ་དང་རྣམ་པ་ཐམས་ཅད་མཁྱེན་པ་ཉིད་ཀྱི་བར་ཡོངས་སུ་དག་པ་འདི་ལ་གཉིས་སུ་མེད་དོ། གཉིས་སུ་བྱར་མེད། སོ་སོ་མ་ཡིན་ཐ་མི་དད་དོ། འདི་ལྟ་སྟེ། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དང་། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་དང་། བཟོད་པའི་ཕ་རོལ་ཏུ་ཕྱིན་པ་དང་། བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་དང་། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་དང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་། ནང་སྟོང་པ་ཉིད་དང་། ཕྱི་སྟོང་པ་ཉིད་དང་། ཕྱི་ནང་སྟོང་པ་ཉིད་དང་། སྟོང་པ་ཉིད་སྟོང་པ་ཉིད་དང་། ཆེན་པོ་སྟོང་པ་ཉིད་དང་། དོན་དམ་པ་སྟོང་པ་ཉིད་དང་། འདུས་བྱས་སྟོང་པ་ཉིད་དང་། འདུས་མ་བྱས་སྟོང་པ་ཉིད་དང་། མཐའ་ལས་འདས་པ་སྟོང་པ་ཉིད། ཐོག་མ་དང་ཐ་མ་མེད་པ་སྟོང་པ་ཉིད་དང་། དོར་བ་མེད་པ་སྟོང་པ་ཉིད་དང་། རང་བཞིན་སྟོང་པ་ཉིད་དང་། ཆོས་ཐམས་ཅད་སྟོང་པ་ཉིད་དང་། རང་གི་མཚན་ཉིད་སྟོང་པ་ཉིད་དང་། མིང་མེད་པ་སྟོང་པ་ཉིད་དང་། དངོས་པོ་མེད་པ་སྟོང་པ་ཉིད་དང་། ངོ་བོ་ཉིད་སྟོང་པ་ཉིད་དང་། ངོ་བོ་མེད་པའི་ངོ་བོ་ཉིད་སྟོང་པ་ཉིད་དང་། དྲན་པ་ཉེ་བར་བཞག་པ་བཞི་དང་། ཡང་དག་པར་སྤོང་བ་བཞི་དང་། རྫུ་འཕྲུལ་གྱི་རྐང་པ་བཞི་དང་། དབང་པོ་ལྔ་དང་། སྟོབས་ལྔ་དང་། བྱང་ཆུབ་ཀྱི་ཡན་ལག་བདུན་དང་། འཕགས་པའི་ལམ་ཡན་ལག་བརྒྱད་པ་དང་། འཕགས་པའི་བདེན་པ་བཞི་དང་། བསམ་གཏན་བཞི་དང་། ཚད་མེད་པ་བཞི་དང་། གཟུགས་མེད་པའི་སྙོམས་པར་འཇུག་པ་བཞི་དང་། རྣམ་པར་ཐར་པ་བརྒྱད་དང་། མཐར་གྱིས་གནས་པ་སྙོམས་པར་འཇུག་པ་དགུ་དང་། རྣམ་པར་ཐར་པའི་སྒོ་སྟོང་པ་ཉིད་དང་། མཚན་མ་མེད་པ་དང་། སྨོན་པ་མེད་པ་དང་། མངོན་པར་ཤེས་པ་རྣམས་དང་། ཏིང་ངེ་འཛིན་རྣམས་དང་། གཟུངས་ཀྱི་སྒོ་རྣམས་དང་། དེ་བཞིན་གཤེགས་པའི་སྟོབས་བཅུ་དང་། མི་འཇིགས་པ་བཞི་དང་། སོ་སོ་ཡང་དག་པར་རིག་པ་བཞི་དང་། བྱམས་པ་ཆེན་པོ་དང་། སྙིང་རྗེ་ཆེན་པོ་དང་། དགའ་བ་ཆེན་པོ་དང་། བཏང་སྙོམས་ཆེན་པོ་དང་། སངས་རྒྱས་ཀྱི་ཆོས་མ་འདྲེས་པ་18་དང་། རྒྱུན་དུ་ཞུགས་པའི་འབྲས་བུ་དང་། ལན་གཅིག་ཕྱིར་འོང་བའི་འབྲས་བུ་དང་། ཕྱིར་མི་འོང་བའི་འབྲས་བུ་དང་། དགྲ་བཅོམ་པ་ཉིད་དང་། རང་བྱང་ཆུབ་དང་། ལམ་གྱི་རྣམ་པར་ཤེས་པ་ཉིད་དང་། རྣམ་པ་ཐམས་ཅད་མཁྱེན་པ་ཉིད་དང་། སྐུའི་ཕྲིན་ལས་ཐམས་ཅད་ཡེ་ཤེས་ཀྱི་སྔོན་དུ་འགྲོ་སྟེ་ཡེ་ཤེས་རྗེས་སུ་འབྲང་ངོ་། གསུང་གི་ཕྲིན་ལས་ཐམས་ཅད་ཡེ་ཤེས་ཀྱི་སྔོན་དུ་འགྲོ་སྟེ་ཡེ་ཤེས་ཀྱི་རྗེས་སུ་འབྲང་ངོ་། ཐུགས་ཀྱི་ཕྲིན་ལས་ཐམས་ཅད་ཡེ་ཤེས་ཀྱི་སྔོན་དུ་འགྲོ་སྟེ་ཡེ་ཤེས་ཀྱི་རྗེས་སུ་འབྲང་ངོ་། འདས་པའི་དུས་ལ་མ་ཆགས་མ་ཐོགས་པའི་ཡེ་ཤེས་གཟིགས་པ་ལ་འཇུག་གོ། མ་འོངས་པའི་དུས་ལ་མ་ཆགས་མ་ཐོགས་པའི་ཡེ་ཤེས་གཟིགས་པ་ལ་འཇུག་གོ། ད་ལྟར་བྱུང་བའི་དུས་ལ་མ་ཆགས་མ་ཐོགས་པའི་ཡེ་ཤེས་གཟིགས་པ་ལ་འཇུག་གོ། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཁོར་དེ་དག་དང་། རབ་འབྱོར་དང་། ཀུན་དགའ་བོ་དང་། ཚེ་དང་ལྡན་པ་རྣམས་དང་། དགེ་སློང་གི་དགེ་འདུན་ཆེན་པོ་རྣམས་དང་། ལྷ་དང་མི་དང་ལྷ་མ་ཡིན་དང་། དྲི་ཟར་བཅས་པའི་འཇིག་རྟེན་ཡི་རངས་ཏེ། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོང་ཕྲག་བརྒྱད་པའི་དོན་ནི་མ་ནོར་བར་བསྡུས་པ་ཤོ་ལོ་ཀར་བཀོད་པ་རྫོགས་སོ། འདི་ཉིད་ཇོ་བོ་རྗེ་བལ་པོ་ཨ་སུ་ལ་ལ་གནང་། བལ་པོའི་ཤོ་ལོ་ཀར་བཀོད་པའོ། འདིའི་ལོ་རྒྱུས་ནི། བཅོམ་ལྡན་འདས་བཞུགས་པའི་དུས་རྒྱལ་པོ་བིམ་བི་ས་ར་དང་བཙུན་མོ་མ་ག་དྷ་གཉིས་ཀྱི་སྲས་རྒྱལ་བ་དགེ་ཆེན་བྱ་བ་བར་ཆད་ནད་ཀྱིས་ཟིན་ནས་འཆི་བ་ལ་ཐུག་པའི་དུས་སུ་བཅོམ་ལྡན་འདས་ཀྱི་དྲུང་དུ་རྒྱལ་པོས་སྨྲེ་སྔགས་བཏོན་ཏེ་འདི་སྐད་ཅེས་ཞུས་སོ། བཅོམ་ལྡན་འདས་བདག་ལ་བུ་གཅིག་པུ་ཞིག་མཆིས་པ་དེ་འཆི་བ་ལ་ཐུག་ན་ནད་ལས་གྲོལ་བའི་ཐབས་ཤིག་སྩལ་དུ་གསོལ་ཞེས་ཞུས་སོ། བཅོམ་ལྡན་འདས་ཀྱི་ཞལ་ནས་རྒྱལ་པོ་ཡང་དཀོན་མཆོག་ལ་མཆོད་པ་དང་རིགས་དྲུག་ཚིམ་པའི་ཆབ་གཏོར་དང་རྒྱས་པ་འབུམ་བརྒྱ་ཚར་ཉི་མ་གཅིག་ལ་བཏོན་ན་དུས་མིན་འཆི་བ་ལས་ལྡོག་ཅིང་ནད་ལས་གྲོལ་བར་འགྱུར་རོ་ཞེས་གསུངས་པས། རྒྱལ་པོས་གསོལ་པ། བཅོམ་ལྡན་འདས་རྒྱས་པ་འབུམ་བརྒྱ་ཚར་ཉི་མ་གཅིག་ལ་འདོན་པའི་སྐབས་བཀའ་སྩལ་དུ་གསོལ་ཞེས་ཞུས་པས། བཅོམ་ལྡན་འདས་ཀྱིས་འབུམ་ཆུང་འདི་བཀའ་སྩལ་པ་དང་རྒྱལ་པོས་མྱུར་བར་འབུམ་ཆུང་འདི་བསྒྲགས་སོ། དེ་ནས་རྒྱལ་པོ་ནད་ལས་གྲོལ་ནས་ཚེ་རིང་ཞིང་ལོངས་སྤྱོད་ཕུན་སུམ་ཚོགས་པ་དང་རྒྱལ་ཁམས་བདེ་ཞིང་ལོ་ལེགས་པ་དང་རིགས་དྲུག་སོ་སོའི་སྡུག་བསྔལ་མཐའ་དག་ཞི་ཞིང་ཚེ་རིང་བ་དང་། ཕྱི་མ་སངས་རྒྱས་ཐོབ་པར་འགྱུར་རོ། གཞན་ཡང་འབུམ་ཆུང་འདི་ལན་གཅིག་འདོན་པས་མཚམས་མེད་ལྔ་སོགས་སྡིག་པ་ཐམས་ཅད་བྱང་ཞིང་བསོད་ནམས་འབུམ་ཐོབ་པར་འགྱུར་རོ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ལོ་12་ཀྱི་བར་དུ་གསུང་རབ་གླེགས་བམ་ཐམས་ཅད་གཟིགས་པས་འབུམ་ཆུང་འདི་ཁོ་ན་ཕན་ཡོན་ཆེ་བར་འདུག་པས་ཐུགས་དམ་མཛད། ཕྱི་རབས་ཀྱི་གང་ཟག་རྣམས་ཀྱིས་ཀྱང་འདི་ལ་ཀློག་འདོན་བྱེད་པར་རིགས་སོ་ཞེས་གསུངས་སོ། རྒྱ་གར་སྐད་དུ་ཤྲདྡྷ་ས་སི་ཀ་པྲཛྙཱ་པཱ་ར་མི་ཏཱ། གརྦྷ། བོད་སྐད་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོང་ཕྲག་བརྒྱ་པའི་སྙིང་པོ། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་བསྡུས་པ་ལ་ཕྱག་འཚལ་ལོ། ཏདྱ་ཐཱ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་དྷརྨེ་སྭཱ་ཧཱ། དྷརྨེ་ཤཱ་སི་ནི་རི་ས་ནཱ་ར་ཀཱརྱ་ས་རི་ཏྲ་མཾ་དྷརྨ་ཏདྱ་ཐཱ། ཧི་རི་སུ་ཧི་རི་སྨྲི་རི་ཏེ་ཇ་ཡ་བི་ཇ་ཡ་དྷ་དྷ་རི་ནི་པྲཛྙཱ་པཱ་རེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་དྷརྨེ་སྭཱ་ཧཱ། དྷརྨེ་ཤཱ་ས་ནི་རི་ས་ནཱ་ར་ཀཱརྱ་ས་རི་ཏྲ་མཾ་དྷརྨ་ཏདྱ་ཐཱ། ཧི་རི་སུ་ཧི་རི་སྨྲི་རི་ཏེ་ཇ་ཡ་བི་ཇ་ཡ་དྷ་དྷ་རི་ནི་པྲཛྙཱ་པཱ་རེ་སྭཱ་ཧཱ། ཨོཾ་མུ་ནེ་ ཀ་ཧ་དྷརྨེ་ཤ་ཟེ་ནེ་རི་ས་ན་ར་ཀ་རྱ་ས་རི་ཏྲ་མམ་དྷརྨ་ཏ་དྷྱ་ཏ་ཧི་རི་སུ་ཧི་རི་སྨྲི་ཏི་ཇ་ཡ་བི་ཇ་ཡ་དྷ་དྷ་རི་ནི་པྲ་ཛཱ་པ་རེ་སྭཱ་ཧཱ། སྔགས་འདི་བརྗོད་པས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འབུམ་སྟོན་པ་དང་མཉམ་མོ། དགེ་བ་འདིས་མྱུར་དུ་བདག་ཤཱཀྱ་ཐུབ་པ་འགྲུབ་གྱུར་ནས། འགྲོ་བ་ཅི་བྱ་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། བགེགས་རིགས་180ཞི་བ་དང་། མི་འདོད་གནོད་པའི་སྐྱོན་དང་བྲལ་བ་དང་། མཐུན་པར་གྱུར་ཅིང་ཕུན་སུམ་ཚོགས་གྱུར་པའི། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། ལོ་134ཐུབ་པ་དང་། ཚེ་རིང་ནད་མེད་བདེ་སྐྱིད་ལྡན་པ་དང་། ཐེག་པ་མཆོག་ལ་ངེས་པར་འབྱུང་གྱུར་པའི། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག།